པའི་གསར་འགྱུར། བདེ་སྐྱིད་ལས་ཁུངས་འབྱོར་པའི་གསར་འགྱུར། གལ་སྲིད་སེམས་པ་དང་ཀླད་པ་ཐང་ཐང་མེད་མཁན་ཡིན་ན་ཡར་བཞེངས་རོགས་གནང་། ཡང་བསྐྱར་ཅིག་ཞུ་གི་ཡིན། གལ་སྲིད་སེམས་པ་དང་ཀླད་པ་ཐང་ཐང་མེད་མཁན་ཡིན་ན་ཡར་བཞེངས་རོགས་གནང་། ད་དེ་ཚོ་ན་ཚ་དཔེ་སྡུག་ཕྱིན་ཚར་ཤག་ཁྱེད་ཉལ་ས་བྱེད་རོགས་པའི་ནང་ལ་བོ་ཏོ་རི་གང་ཕྱིན། འཐུང་ཡ་དེ་ཤུགས་ཆེ་དྲགས་དྲགས། མི་སྡུག་ཅ་ལག་དེ་ཚོ་འགུལ་སྐྱོད་ད་ཞེ་པོ་རྒྱག་ག་བྱེད། རོགས་པ་དེ་ཚོ་འདྲ་མ་འདྲ་ཞེ་པོ་བཤད་ག་བྱེད། ང་རང་འཐོར་ཐབས་དྲགས་ག་གེ་ཆག་དགོངས་ཀྱི། གསང་སྤྱོད་ནང་ཡར་འཛུལ་བྱས་མར་ཐོན་བྱས་ག་རེ་ཞུས་ན་ང་རས་གོ་སུ་མི་འདུག་མི་དེ་ལ་ལབ་རྒྱུ་ལག་གི་འཐམ་པ་ཅིག་མ་རེད། ངུ་རྒྱུ་མ་རེད། གདོང་ཤ་སྐྱུར་མོ་རེ་བསྟན་བྱས་ང་བ་ལ་བས་མ་རང་སྡུག་བསྔལ་དེ་ཚོ་བཤད་པ་ཅིག་མ་རེད། མཆོད་ཁང་ནི་རིལ་བསྡད་ཤག་ག་ཚོད་ཨུ་ཚུགས་རྒྱབ་བྱས་ལང་ཀ་བྱས་ནས་མར་ཉལ་འགྲོ་གི། དགེ་ལས་ཀྱི་བཟའ་ཚང་ཁང་ལ་ཁ་ཤས་ཞུས་སོང་ན་ལས་དུང་དོ་ལས་མར་ཉལ་འགྲོ་གི། སྐྱབས་ཡག་ཁོར་མི་འདུག་དུང་དོ་ལས་ཏུར་མང་སྟོན་གི་དྲི་མ་ཉམས་པོ་སུ་བཟོ་འདྲེ་ས་ཤུགས་ཆེ་རུ་ལྟ་ག་དགེ་ལས་ནི་ཕ་སི་འཁྲབ་བྱས་ཁོལ་བསྡད་ཤག་མ་རང་འཇོན་ཐང་སྟོན་བསྡད་ཤག་དངུལ་ནག་དོན་ལྡན་མུ་མཐུད་རེད་ཤག་ཡག་སྐོར་ཞིང་དུ་བཀུག་བསྡད་ཤག་གོམ་འདི་མདོག་ཉེས་ཤིག་འདུག་སྤྱོད་པ་ཉེས་པོ་ཞིག་འདུག་ཨ་ལི་པའི་སྐོར་སུ་སུ་ནག་ཕྱི་ནས་ལས་ནག་ཚང་མ་ཚང་མ་སྒམ་མི་དགོས་བསམ་ས་འདུག་སྐད་ཆ་བཤད་ག་ཕྱིན་མེད་ན་པུ་ལུ་པུ་ལུ་སྐད་ཁུར་རྒྱག་འདུག་བྱས་ཙང་རྒྱའུ་ཉོབ་བྱུང་ང་འབྱོར་ལྡན་ཚེ་བྱས་སྐད་ཆ་བཤད་ག་འགྲོ་གོ་ཡོད་རེད། ང་རང་གདོང་དེ་སྤུའི་རྐུབ་ཚོར་བྱས་དམར་རྐྱང་ཁོ་ཆགས་འདུག་ཨ། དེ་དུང་ང་ཐོམ་དང་གད་མོ་ལ་སྐད་ཨ་ཆེ། ང་ནི་ནམ་རྒྱུན་ནས་སྐྱག་ཅིག་དེ་རེད། སྐད་ཆ་སྐད་ཤེས་མ་རེད། ང་ཚོའི་གནས་ཀུན་ནས་གད་མོ་ལ་སྐད་ཅིག་དེ་ཨ་ཆེ། དེ་རིང་ལམ་ཁ་ནས་ཅོ་སྤུའི་གསེར་སྐྱོ་དེ་ཟེར་དྲག་འདུག་ཨ། རང་གཟུགས་དང་ཚང་མ་སྔོན་ཝན་པེག་དང་ཚང་མ་སྟོན་གི་གང་ནམ་སི་ཊལ་དང་སོགས་བརླག་གོ་ཁྱི་ཡ་གཅིག་འཁྲབ་སོ་ཁོ་འཁྲབ་ཉན་དངོས་གནས་དེ་ད་ལྟ་ད་ག་ཟེར་ཤག་ན་སྐད་སོང་ཨ། ང་ཚོ་མེ་འབར་རི་ཚོགས་ཀྱི་ལྟས་ཀྱི་དེ་ག་ད་ག་ཟེར་མི་འདུག་ཨ། གཅིག་སྨྱོ་ཚར་ནས་བརླག་ཁྱི་ཡ་འདུག་ཨ། གལ་སྲིད་སེམས་པ་དང་ཀླད་པ་ཐང་ཐང་མེད་པ་རེད་ཟེར་ཐོབ་རྒྱག་གོ་རྒྱག་ཨ་ཁུ་རྩ་ལ་འབྱོར་ཐུག་དགོས་ག་དེ་འགྲོ་འདུག་ནས་གལ་ཡོད་མ་རེད། ཀླད་པའི་ནང་ལ་ཁ་ཐུག་སྐོར་བུད་མེད་རྒྱབ་ཉན་མེ་འབར་རུ་ཚོགས། མེ་འབར་རུ་ཚོགས། གལ་སྲིད་སེམས་པ་དང་ཀླད་པ་ཐང་ཐང་མེད་པ་རེད་ཟེར་ཐོབ་རྒྱག་གོ་རྒྱག་ཨ་ཁུ་རྩ་ལ་འབྱོར་ཐུག་དགོས་ག་དེ་འགྲོ་འདུག་ནས་གལ་ཡོད་མ་རེད། ཀླད་པའི་ནང་ལ་ཁ་ཐུག་སྐོར་བུད་མེད་རྒྱབ་ཉན་མེ་འབར་རུ་ཚོགས། མེ་འབར་རུ་ཚོགས། ཆུ་ཚོད་10་དང་12་ཟིན་ཚར་ཤག་ཡ་མ་རེད། སྒྲོག་རེད། མ་ཤེས་ན་འགྲིག་མ་རེད། རྙོག་དྲ་མང་ཞིག་མགོ་ན་ཅེ་ཨར་སྒོར་སྟེང་དུ་དེ་ལས་ཨུ་ཚུགས་མང་ཞིག་ལམ་ཁ་འགྲོ་གི་འགྲོ་གི་བསྟན་ཆོས་ཀྱི་རྙོག་དྲ་མང་ཞིག་གི་གཅིན་པ་མང་ཞིག་བུ་གི་སི་གི་ལབ་ཆུ་ལ་གསང་སྤྱོད་སྐྱེ་ཤོས་མོ་གོ་པའི་བསྟན་ཆོས་དང་ཆོ་མི་རྒྱུ་རྩེ་མང་ཞིག་གི། བེས་ཀྱི་ནང་ནས་ཐོན་དུས་ལྟ་གོ་ར་གདོང་རྒྱུ་རེད། གུ་དུ་ལ་གདོང་། ཇུས་གཏོགས་གོ་བ་བཏང་མ་བཏང་ང་རེ་དོན་མ་རེད། ཆོས་ཨ་ནི་དུ་མདོ་ལས་ཁྱོར་བསྡད་ཤག་མདུན་དེ་ཀོང་ཏུ་ཞུ་དགེ་ལས་ཀྱི་འཐེན་སོང་ཞོ་ལེམ་ཐག་ཚ་རང་བལྟས་སོང་ཞོ་ཆོམ་འགྲོ་བྱས་སོང་། དགེ་ལས་འཐེན་སྟངས་ཉན་པ་ཞུ་ཆོས་ཨ་ཀོང་ཏུ་ནང་ཟམ་སུ་དེ་ལས་འཐེན་འཐེན་ཅིག་བར་སྐྱག་པ་དུ་ཚིག་ཚིག་གི་ཤག་དུ་མདོ་ལས་ཁེ་ཡོད་མ་རེད། གྲོ་རེད། སྡུག་རེད་ཅིག་བལྟས་ཚེ་ཡོང་གི་རེད་ལབ་བསྡད་ཤག་ང་བ་ནི་ཨིན་ཚབ་ད་ག་རང་རེད་ཤག་ཝན་པེག་རེད་སྟོན་རྒྱ་གར་བརྩེ་དུང་བཤད་རེད་དང་ཧ་ལམ་དུང་ཟེར་ནས་བོད་པའི་ཤ་རོང་ཁ་མ་རང་ཡིན་པས་སོ། ཇོ་འདྲེ་ཡང་ཀྱག་ཀྱག་ཚབ་རེད། གདོང་དམར་མོ་རེད། ཁེ་སྙིང་རྗེ་མོ་རེད་བྱས། ལམ་ཁ་གང་བུམ་ཐུག་ཚད་ལོ་ལ་མིག་བཙུམ་རེ་རྒྱག་བྱས། འོ་འདི་རེད། མིག་བཙུམ་རྒྱབ་སོང་ནོ་བྱས། མི་དགའ་རོགས་ལས་མིག་བཙུམ་རེ་རྒྱབ། བལྟས་སོང་ཆོག་རྒྱ་རེད་ཤོར་རོགས་བྱས། དངོས་གནས་ཡིན་ད། འོ་ད་ང་ཚོ་མེ་འབར་རུ་ཚོ་ག་དུས་ཡིན་ནའི་ནག་ཤོས་རེད་ཤག་གཞས་བྲིས་ཡ་ཆ་རྐྱེན་ག་དུས་ཡིན་ནའི་འཛོམས་ཤོས་རེད་ཤག་གལ་སྲིད་སེམས་པ་དང་ཀླད་པ་ཐང་ཐང་མེད་པ་རེད་ཟེར་ཐོབ་རྒྱག་གོ་རྒྱག་ཨ་ཁུ་རྩ་ལ་འབྱོར་ཐུག་དགོས་ག་དེ་འགྲོ་འདུག་ནས་གལ་ཡོད་མ་རེད། ཀླད་པའི་ནང་ལ་ཁ་ཐུག་སྐོར་བུད་མེད་རྒྱབ་ཉན་མེ་འབར་རུ་ཚོགས། མེ་འབར་རུ་ཚོགས། གལ་སྲིད་སེམས་པ་དང་ཀླད་པ་ཐང་ཐང་མེད་པ་རེད་ཟེར་ཐོབ་རྒྱག་གོ་རྒྱག་ཨ་ཁུ་རྩ་ལ་འབྱོར་ཐུག་དགོས་ག་དེ་འགྲོ་འདུག་ནས་གལ་ཡོད་མ་རེད། ཀླད་པའི་ནང་ལ་ཁ་ཐུག་སྐོར་བུད་མེད་རྒྱབ་ཉན་མེ་འབར་རུ་ཚོགས། མེ་འབར་རུ་ཚོགས། འདི་ཚང་མ་ཐོག་ཚ་ཤ་བྱེད་ཡ་གལ་མི་འདུག་བྱ་དེ་གུ་དུང་གོན་ཚ་ཤ་སྐད་ཤ་རྒྱབ་ཚ་ཡོད་འདུག་ད་མ་ལོ་ནི་བྱེད་ཡ་གལ་མི་འདུག་ལག་འཇུ་ལ་ནི་གོ་པ་རྒྱབ་ཐུབ་ཚུལ་སུ་སྟབས་ཡག་ནི་སྐྱོར་དགོས་མི་འདུག་སོ་ཆུ་བ་ན་ལོ་ཐུབ་པ་ཟེར་གི་འདུག་དགེ་ལས་ནི་ད་དུང་ལས་མགོ་སྒུར་མི་འདུག་ལོ་ཡོད་འདུག་ལས་སེམས་ཤུགས་མ་ཆག་ཆེ་ཁྲག་གུ་འདུག་ལབ་འདུག་ད་དུས་སྣང་དག་མེད་པའི་སོ་སུ་སོ་ཆུ་བ་ལོ་ཐུབ་མ་ངས་བསམ་ས་རེད་འདུག་བྱས་ཙང་སེམས་ཁྲལ་གལ་མི་འདུག་ཆུ་བ་ནི་སྔ་ས་ནས་བརླག་ཚ་ཤ་གོ་བར་ཚུལ་དེ་ན་ཧ་སུ་གུ་མི་འདུག་ཁོ་ཧ་ད་ག་ཚོད་རྒྱབ་ནས་ཅི་ཡ་རྒྱབ་མི་འདུག་ཚུལ་ལ་འགྲོ་བ་ད་ཅི་ཡ་བྱེད་མི་འདུག་ད་དེ་ལས་སྡུག་ཤོས་ང་བར་ཤ་ཤི་མ་ཤི་སྐོར་སི་ཤ་ནམ་རྒྱུན་ནི་དེ་འདྲས་ཅི་ཡ་འདུག་མ་རེད། ཕལ་ཆེར་ཅོ་པོའི་སྲིད་སྐྱོང་དེ་ཤུགས་ཆེན་པོ་མགྱོགས་ཞུ་འདྲ། དེ་རིང་སྤྱིར་བཏང་མ་ཡིན་འགྲོ་ཅིག་མགྱོགས་ཆགས་ཤག་ནང་སྐྱེས་པ་ལ་ནི་ཐག་རིང་ཞིག་འདུག་སྒལ་པ་ཁྱེར་བ་ལ་ནི་མཇུག་གོག་བྱས་ཞིག་འདུག་གཡུག་བཞག་པ་ལ་ནི་རོགས་པའི་ལག་གི་མ་རྩི་ཉལ་སོ་ཞིག་འདུག་བྱེད་ཁག་པོ་ཞིག་འདུག་བྱས་ཙང་ཕར་བྱེད་ཚུལ་བྱས་ང་རའི་ནང་ཅིག་བྱེད། ལམ་ཁ་ལ་འབྱོར་ལྡན་གྱི་ང་ཡ་ཨིན་ཇི་མང་ཞིག་འདུག་ཟོག་པོ་མང་ཞིག་འཐུང་གི་འདུག་མི་སུ་མཐོང་ནས་ལས་ཕར་ཐུག་སྐོར་རྒྱབ་ཅིག་བོད་ཕྲུག་དྲང་པོ་ཡིན་ད། ཆང་རག་ས་ཞིག་ར་བཏུང་དྲགས་ན་ང་ཚོ་བོད་པའི་ཞབས་འདྲེན་ཞུ་ཡ་ཆེན་པོ་ཤོག་གཞན་དག་ག་གེ་ཅིག་ཕན་ཐོགས་མི་འདུག་ཨ། འདི་ཇུ་མ་ཏོ་ཞིག་ད་རག་ས་མ་རེད་ད། གལ་སྲིད་སེམས་པ་དང་ཀླད་པ་ཐང་ཐང་མེད་པ་རེད་ཟེར་ཐོབ་རྒྱག་གོ་རྒྱག་ཨ་ཁུ་རྩ་ལ་འབྱོར་ཐུག་དགོས་ག་དེ་འགྲོ་འདུག་ནས་གལ་ཡོད་མ་རེད། ཀླད་པའི་ནང་ལ་ཁ་ཐུག་སྐོར་བུད་མེད་རྒྱབ་ཉན་མེ་འབར་རུ་ཚོགས། མེ་འབར་རུ་ཚོགས། གལ་སྲིད་སེམས་པ་དང་ཀླད་པ་ཐང་ཐང་མེད་པ་རེད་ཟེར་ཐོབ་རྒྱག་གོ་རྒྱག་ཨ་ཁུ་རྩ་ལ་འབྱོར་ཐུག་དགོས་ག་དེ་འགྲོ་འདུག་ནས་གལ་ཡོད་མ་རེད། ཀླད་པའི་ནང་ལ་ཁ་ཐུག་སྐོར་བུད་མེད་རྒྱབ་ཉན་མེ་འབར་རུ་ཚོགས། མེ་འབར་རུ་ཚོགས། གལ་སྲིད་སེམས་པ་དང་ཀླད་པ་ཐང་ཐང་མེད་པ་རེད་ཟེར་ཐོབ་རྒྱག་གོ་རྒྱག་ཨ་ཁུ་རྩ་ལ་འབྱོར་ཐུག་དགོས་ག་དེ་འགྲོ་འདུག་ནས་གལ་ཡོད་མ་རེད། ཀླད་པའི་ནང་ལ་ཁ་ཐུག་སྐོར་བུད་མེད་རྒྱབ་ཉན་མེ་འབར་རུ་ཚོགས། མེ་འབར་རུ་ཚོགས། གལ་སྲིད་སེམས་པ་དང་ཀླད་པ་ཐང་ཐང་མེད་པ་རེད་ཟེར་ཐོབ་རྒྱག་གོ་རྒྱག་ཨ་ཁུ་རྩ་ལ་འབྱོར་ཐུག་དགོས་ག་དེ་འགྲོ་འདུག་ནས་གལ་ཡོད་མ་རེད། ཀླད་པའི་ནང་ལ་ཁ་ཐུག་སྐོར་བུད་མེད་རྒྱབ་ཉན་མེ་འབར་རུ་ཚོགས། མེ་འབར་རུ་ཚོགས། བྱས་ཉན་ནི་འདི་སྙན་པོ་རེད་ཞིམ་པས། ཉན་དུས་ལས་ཆོབ་ཚ་པོ་རེད་ཤག་བྱས་ཙང་རང་བོ་ཏོ་རི་ཅེ་ཞེ་དྲག་མ་བསྡད་ལ། ངའི་མིའི་ནང་ལོགས་ལ་ནི་མཇལ་ཁ་འཁྲབ་མཁན་སོར་བྱུང་ཞོག་འཐུང་མི་འདུག་ཨ་ནི་འདི་ལས་སོ་སོའི་སློབ་སྦྱོང་ཕར་ཡག་པོ་བྱས་བྱས་ཧ་གོ་སོང་ཨ། ཕ་མའི་ཁ་ལ་མང་ཙམ་ཕར་ཉན། ཨ་ནི་ད་ག་རེད། ང་མ་ཤི་ཡ་ཆེ་མ་ཆེ་ཁུ་བ་ལ་ལས། མོས་གུས་གང་བྱུང་བྱས་ལ་ཡུལ་བཤད་དུས་ཁུ་རོ་རེ་ཆེ། མཚམས་མཚམས་ཤི་འགྲོ་ཆུ་གི་ཁ་ཆེ་ནས་གཡོ་ཡ་མི་འདུག་གའོ། མཚམས་མཚམས་པེ་ཤ་ནི་མི་འདུག་སྤྱིར་ན་ནི་མི་འདུག་ཡ་ཆ་མི་འདུག་གའོ། ཡ་བསམ་བློ་དང་ད་འདྲ་མ་འདྲ་བཤད་ར་མ་ཤི་ད་ཉིན་མོ་གཅིག་ལ་ཁ་མ་གཅིག་སྐྱོབ་བྱས་སེམས་ཆུང་གཅིག་འཁྲུག་བྱས་ཆོག་གོ་མི་འདུག་བསམ་སྟངས་དང་དང་པོ་དུས་དུས་ང་གཉིས་ཕར་ལ་ན་ས་སྐྱེལ་དུས་ལག་པ་ཐམས་ གུ་དུང་ནང་བཏང་ཡ།